རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དད་པས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་པའི་ཚོགས་རྣམས་གཤེགས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དག་ཚད་མེད་ལྔ། སེམས་ཉིད་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་གཞུང་ཐུན་མོང་ཐེག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། མདོ་སྔགས་རྒྱ་མཚོ་འབྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག། པོ་ཏ་ལ་ཡི་གནས་མཆོག་ནས། དམ་ཡེ་ལྗང་གུ་ལས་འཁྲུངས་ཤིང་། དམ་ཡེ་འོད་ཀྱི་སྒྲོན་མ་སྤྲོས། སྒྲོལ་མ་འཁོར་བཅས་གཤེགས་སུ་གསོལ། ལྷ་དང་ཀླུ་མི་འབྱོར་ཕན་གྱི། ཞབས་ཀྱི་པདྨོ་ལ་བཏུད་དེ། འཁོར་བ་ཀུན་ལས་སྒྲོལ་མཛད་མ། སྒྲོལ་མའི་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལྷ་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དཀར་བ་ཀྱང་ནི་ཚ་བར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། སྦྲུལ་དང་མཆོག་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། ཀུན་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསུ་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕད་ཀྱིས། ཕ་རོལ་གྲུ་གུ་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་ནི་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། དག་པ་ཤིན་ཏུ་ཀུན་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་མཁའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏོ་རུའི་ཞབས་ནི་བརྡབས་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་དོན་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏོ་རུའི་ཞབས་དེ་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21་སྟེ། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བྱེ་བའི་འོད་རབ་འབར་མ། ཕྱག་འཚལ་སོ་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏོ་རུའི་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆུ་སྐྱེས་ཞལ་གཉིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་བསྐལ་པ་འཇིག་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོད་དཔག་མེད། དག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམ་གཉིས་འགེགས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དག་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པའི། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པར་དུ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མདོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་20་རྩ་གཅིག། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞལ་གྱི། དེ་ལྟར་ཞི་བ་ལ་ནི་འཇུག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནི་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། གུང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདས་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། དག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམ་གཉིས་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དག་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད། མ་ཕྱག་འཚལ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། མ་ཕྱག་འཚལ་རྡོ་རུས་ཞབས་ནི་བརྡབས་པའི། ཧཱུྃ་གིས་ནག་པོའི་ས་བོན་ཉིད། མ་རི་རབ་བྷནྡ་ར་དང་དེ་བཞིན། འཇིག་རྟེན་གསུམ་ན་གཡོ་བ་ཉིད། མ་ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས། མ་ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་དུ་གསོལ། མ་ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གི་སྡེ། མ་ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ། མ་ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ། མ་ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སོལ། མ་ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མདོག་དང་དབྱངས་དང་ལྡན། མ་དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་རྡོ་རུས་ཞབས་འདི་ཉིད། མ་རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞལ་གྱི། དེ་ལྟར་ཞི་བ་ལ་ནི་འཇུག། མ་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ། མ་སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར། མ་ཕྱག་འཚལ་མཚོ་སྔོན་ཆུ་ནི་འཁྱིལ་གྱི། པདྨའི་མཆོག་ནི་རྣམ་པར་བརྒྱན། མ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། མ་ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། མ་ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་། མ་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས། མ་ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། དུང་ལ་སྣ་ཚོགས་དབང་ཕྱུག་མཆོད། མ་འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད། མ་ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས། མ་གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར། མ་ཕྱག་འཚལ་རྡོ་རུས་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས། མ་ཆོས་ཀྱི་སྤྱན་ནི་དོན་གཉིས་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད། མ་ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག། མ་ཕྱག་འཚལ་རབ་ཏུ་དགེ་བ་འདས་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ། མ་ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད། མ་ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། མ་ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ། མ་ཕྱག་འཚལ་ཟླ་འོད་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར། མ་ར་བའི་དོན་ནི་འོག་མ་མེད། དག་པ་བཞིན་དུ་ཀུན་ནས་མཛེས། མ་ཕྱག་འཚལ་བསྐལ་པའི་མཐའ་མེ་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས། མ་གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས། མ་ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་། མ་ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས། མ་ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། མ་གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད། མ་ཕྱག་འཚལ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས། མ་ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པས། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དོན་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གི་སྡེ་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཨ་ར་ཉི་ཤུ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞབས་ཀྱི། གེ་སར་ཞི་བ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་སོ་སྔོན་ཆུ་གནས་དཀྱིལ་གྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། དུང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་ནི་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཏོག་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདས་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགོག་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོག་པ་མེད། དག་པ་ཤིན་ཏུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་བགྱིས་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད། མ་ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་བདག་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་ཕཊ་ཀྱི་ཡི། དུག་རྣམས་མ་ལུས་པ་དུ་གསོལ། མ་ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། ཆུ་དང་རྨི་ལམ་ངན་པ་སེལ། མ་ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་ཉིད་ཀྱི་དུག་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ། མ་ཕྱག་འཚལ་དེ་ཉིད་གསུམ་ལ་གུས་པས། ཞི་བའི་ཏོག་དང་དབྱངས་དང་ལྡན་མ། སྟོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ཞབས་དེ་ཉིད། མ་རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཕྱག་འཚལ་བ་ནི་20་རྩ་གཅིག། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། དེ་ལྟར་ཞི་བ་ལ་ནི་འཇུག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བཏུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་ནི་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོད་དཔག་མེད། དག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པའི། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡྷ་ར་དང་དེ་བཞིན། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་བདག་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དེ་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གི་བདེ་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྒྱན་པའི། ཞབས་གཉིས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུ་ཏ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་དབྱངས་དང་ལྡན་མ། དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རུའི་ཞབས་དེ་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞབས་ཀྱི། གེ་སར་ཞི་བ་ལ་ནི་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནི་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། གུང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་གྲོལ་སྒོ་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རུའི་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགེ་བ་འདི་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུ་ཏ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོད་དཔག་མེད། ཐག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི། དོན་གྱི་མདུན་གྱི་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རུའི་ཞབས་ནི་བརྡབས་པའི། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་མི་རྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དེ་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གི་བདེ་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། ཆུ་དང་རྨི་ལམ་ངན་པ་སེལ་མ། བྱང་ཚ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་གོ་ལ་འོད་རབ་གསལ་མ། ཨ་ར་ཉེ་ཆུ་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། བྱང་ཚ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མདོག་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རུའི་ཞབས་དེ་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། བྱང་ཚ་དབང་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་ཚ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞལ་གྱི། སྲིད་རྩེར་གཤེགས་པ་ལག་ནས་འབྱུང་མ། བྱང་ཚ་སྟོང་གི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་འོད་རབ་འབར་མ། བྱང་ཚ་གསུམ་མགོན་ཆུ་གནས་སྐྱེས་ཀྱི། པདྨས་ཕྱོགས་ནས་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། བྱང་ཚ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་ཚ་ཏུ་ད་ར་ཡི་ཡི་གེ། སྟོད་དང་ཕྱོགས་དང་གནམ་གང་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། བྱང་ཚ་བརྒྱ་བྱིན་མི་ལ་ཚངས་པ། གདོང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། བྱང་ཚ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། བྱང་ཚ་ཏུ་རུའི་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། བྱང་ཚ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཏོག་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུག་མ། བྱང་ཚ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུ་ད་ར་ཡི། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། བྱང་ཚ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགོག་པར་ནུས་མ་ཉིད་མ། གྲོ་ཉིད་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། བྱང་ཚ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོག་མ་མེད། དག་པ་བཞིན་དུ་བོད་ནས་མཛད་མ། བྱང་ཚ་བསྐལ་པའི་ཐ་མའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གོས་ནི་བསྐོར་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། བྱང་ཚ་ས་གཞིའི་ངོས་ལ་ཕྱག་གི། དོན་གྱི་མདུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། བྱང་ཚ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། བྱང་ཚ་ཀུན་ནས་བསྐོར་བ་འགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། བྱང་ཚ་ཏུ་རུའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་མི་འཇིགས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། བྱང་ཚ་ལྷ་ཡི་ཚོགས་ནི་རྣམ་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་སེལ་མ། བྱང་ཚ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། ཆུ་དང་རྨི་ལམ་ངན་པ་སེལ་མ། བྱང་ཚ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་གོ་ལ་འོད་རབ་གསལ་མ། ཨ་ར་ཉེ་ཆུ་ཏུ་ད་ར་ཡི། ཤིན་ཏུ་དྲག་པོའི་རིམས་ནད་བཟོད་མ། བྱང་རྩ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ཞབས་དེ་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། བྱང་རྩ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་བྱེ་བ་ལག་ནས་འབྱུང་མ། བྱང་རྩ་སྟོང་གི་ཟླ་བ་ཀུན་ཏུ། དཀར་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བྱེ་བའི་འོད་རབ་འབར་མ། བྱང་རྩ་སོ་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། བྱང་རྩ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་རྩ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། བྱང་རྩ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། བྱང་རྩ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། བྱང་རྩ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་ནི་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། བྱང་རྩ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཏོག་དཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། བྱང་རྩ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། བྱང་རྩ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲོ་ཉིད་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། བྱང་རྩ་ཟླ་བའི་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོག་མ་མེད། དག་པ་ཤིན་ཏུ་ཀུན་ནས་མཛད་མ། བྱང་རྩ་བསྐལ་པའི་ཐ་མའི་མེ་དང་། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། བྱང་རྩ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། བྱང་རྩ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། བྱང་རྩ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། བྱང་རྩ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་བི་ཇི། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། བྱང་རྩ་ལྷ་ཡི་གཙོ་མོས་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དོན་གསོད་མ། བྱང་རྩ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། བྱང་རྩ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། བྱང་རྩ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བདུན་པ་ཏུ་རུ་ཞབས་ཀྱི་ཉི་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག་ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་གདང་སྦྲགས་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བཞད་པ་ལ་ནི་འཛུམ་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དཀར་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་དགྲ་བགེགས་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདི་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་གཡོ་བ་མེད། ཐག་པ་བཞིན་དུ་བོས་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་མཚོ་སྨན་བསྣམས་པས། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་དེ་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞབས་གཉིས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་གདང་སྦྲེལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ཞལ་གྱི། སྲིད་མཚོར་གཤེགས་པ་ལག་ནས་འཁྲུངས་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དཀར་བ་ཀྱང་ནི་གསལ་བར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་དོན་གྲུབ་དགའ་སྟོན་གཤེགས་པ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འབྲུ་དང་ཕྱོགས་དང་གནམ་གང་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། གུང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕད་ཀྱིས། ཕ་རོལ་གྲུལ་བུམ་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདི་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། དག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བའམ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་གདང་སྦྲེལ་མ། འཇིག་རྟེན་གསུམ་མགོན་ཁྱོད་ཀྱི་ དེ་ཚར་ཞི་བ་ལ་ནི་འཇུག་མ། བྱང་རྩ་སྟོང་གི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་འོད་རབ་འབར་མ། བྱང་རྩ་སོ་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་དོན་གྲུབ་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། བྱང་རྩ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་རྩ་ཏུཏྟཱ་ར་ཡི་ཡི་གེ། སྟོད་དང་ཕྱོགས་དང་གནམ་གང་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། བྱང་རྩ་བརྒྱ་བྱིན་མི་ལ་ཚངས་པ། དུང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། བྱང་རྩ་བཀྲ་ཤིས་ཆར་དང་འབེབས་ཀྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། བྱང་རྩ་ཏུ་རུས་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་ནི་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། བྱང་རྩ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུག་མ། བྱང་རྩ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། བྱང་རྩ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲོགས་ཉིད་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། བྱང་རྩ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོ་བ་མེད། དག་པ་བཞིན་དུ་བོད་ནས་མཛད་མ། བྱང་རྩ་ཁ་བའི་མཐའ་མེད་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གོས་ནི་སྐོར་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། བྱང་རྩ་ས་གཞིའི་ངོས་ལ་ཕྱག་གི། མཐིལ་གྱིས་བསྣུན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། བྱང་རྩ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། བྱང་རྩ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། བྱང་རྩ་ཏུ་རུའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བཅས་ཀྱི། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། བྱང་རྩ་ལྷ་ཡི་ཚོགས་ནི་རྣམ་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉིད་ཀྱི་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་གསོད་མ། བྱང་རྩ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། བྱང་རྩ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་ཉིད་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། བྱང་རྩ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རུའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། བྱང་རྩ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་རྩ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། དེ་ཚར་ཞི་བ་ལ་ནི་འཇུག་མ། བྱང་རྩ་སྟོང་གི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་དགྱེས་པའི་འོད་རབ་འབར་མ། ཕྱག་མཚན་སོ་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་པ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕེབས་ཀྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་མཁྱེན་པའི། རང་གི་འོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདས་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོད་དཔག་མེད། དག་པ་ཤིན་ཏུ་ཀུན་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡྷ་ར་དང་བཅས་ཀྱི། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་མོས་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་20་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དོན་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་20་རྩ་གཅིག། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། དགའ་བ་བརྒྱ་ནི་བསགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་དགྱེས་པའི་འོད་རབ་འབར་མ། ཕྱག་འཚལ་སོ་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། རུས་པ་བསམ་གཏན་སྤྱོད་ཡུལ་ཉིད། མ་བྱང་རྩ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། མ་བྱང་རྩ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་ཁམས། མ་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས། མ་བྱང་རྩ་བརྒྱ་བྱིན་མི་ལ་ཚངས་པ། གུང་ལ་སྣ་ཚོགས་དབང་ཕྱུག་མཆོད། མ་འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད། མ་བྱང་རྩ་བཀྲ་ཤིས་ཆར་དང་འབེབས་ཀྱིས། ཕ་རོལ་གྲོལ་སྒོ་རབ་ཏུ་འཇོམས། མ་གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་བཞིན་དུ་འབར། མ་བྱང་རྩ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས། མ་ཆོས་ཀྱི་སྤྱན་གྱིས་དོན་གཉིས་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད། མ་བྱང་རྩ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན། མ་མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུགས། མ་བྱང་རྩ་རབ་ཏུ་དགེ་བ་འདི་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ། མ་ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད། མ་བྱང་རྩ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད། མ་གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ། མ་བྱང་རྩ་ཟླ་བའི་མདུན་པའི་དབུ་རྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར། མ་ར་བའི་དོན་ནི་འོ་བ་མེད། དག་པ་བཞིན་དུ་བོད་ནས་མཛད། མ་བྱང་རྩ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས། མ་གཡས་བརྐྱང་གཡོན་བསྐུམ་གུད་ནས་བསྐོར་ར་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས། མ་བྱང་རྩ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་མདུན་གྱི་ཞབས་ཀྱིས་བརྡུང་། མ་ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས། མ་བྱང་རྩ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད། མ་གསོལ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད། མ་བྱང་རྩ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས། མ་ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད། མ་བྱང་རྩ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད། མ་རི་རབ་བནྡྷ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད། མ་བྱང་རྩ་ལྷ་ཡི་ཚོགས་མི་རྣམས་པས། རི་རབ་རྟགས་ཅན་ཕྱག་ན་བསྣམས། མ་ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་སོད། མ་བྱང་རྩ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གི་སྡེ། མ་ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ། མ་བྱང་རྩ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་འོད་རབ་གསལ། མ་ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སོད། མ་བྱང་རྩ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མདོག་དང་ཡང་དག་ལྡན། མ་གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད། མ་རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། བྱང་རྩ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། བྱང་རྩ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ། མ་འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། དེ་ལྟར་ཞི་བ་ལ་ནི་འཇུག། མ་བྱང་རྩ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ། མ་སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བྱེ་བའི་འོད་རབ་འབར། མ་བྱང་རྩ་སོར་མོའི་ཆུ་ནི་གཅིག་གིས། པདྨའི་མཆོག་ནི་རྣམ་པར་བརྒྱན། མ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད། མ་བྱང་རྩ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད། མ་མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཤཱཉྩ་ཏུ་ཏཱ་ར་ཡི་ཡི་གེ། དུས་དང་ཕྱོགས་དང་གནམ་གང་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཤཱཉྩ་བརྒྱ་བྱིན་མི་ལ་ཚངས་པ། ཀུན་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཤཱཉྩ་བཀྲ་ཤིས་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཤཱཉྩ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གཉིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཤཱཉྩ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཤཱཉྩ་རབ་ཏུ་དགེ་བ་འདི་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུ་ཏཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཤཱཉྩ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཤཱཉྩ་ཟླ་འོད་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོག་མ་མེད། དག་པ་བཞིན་དུ་བོད་ནས་མཛད་མ། ཤཱཉྩ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གུད་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཤཱཉྩ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཤཱཉྩ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཤཱཉྩ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཤཱཉྩ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བི་ཇི། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཤཱཉྩ་ལྷ་ཡི་ཚོགས་ནི་རྣམ་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དོན་གསོད་མ། ཤཱཉྩ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཤཱཉྩ་ཉི་མ་ཟླ་བ་བརྒྱན་པའི། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཨ་ར་ཉི་ཤུ་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཤཱཉྩ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཤཱཉྩ་བ་ནི་20་རྩ་སྟེ། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་སོ་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་དོན་གྲུབ་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏཱ་ར་ཡི་ཡི་གེ། དུས་དང་ཕྱོགས་དང་གནམ་གང་ཁམས་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕས་ཀྱི་ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གཉིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བོད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགེ་བ་འདི་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་གཉིས་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་དོན་ནི་འོད་དཔག་མེད། ཐག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་བགྱིས་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་བི་ཤྭ། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་ཉི་ཤུ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་མཚོ་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསུ་མ། ཤང་ཚ་བཀྲ་ཤིས་ཤ་དང་བལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཤང་ཚ་ཏུ་རུ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གཉིས་དོན་གཉིས་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཤང་ཚ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཤང་ཚ་རབ་ཏུ་དགེ་བ་འདི་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཤང་ཚ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཤང་ཚ་ཟླ་འོད་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ནས་འོད་དཔག་མེད། འཕགས་པ་བཞིན་དུ་ཀུན་ནས་མཛེས་མ། ཤང་ཚ་བསྐལ་པའི་ཐ་མའི་མེ་སྟག་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཤང་ཚ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཤང་ཚ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བའམ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཤང་ཚ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཤང་ཚ་ཏུ་རུའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཤང་ཚ་ལྷ་ཡི་གཙོ་མོས་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དོན་གསོད་མ། ཤང་ཚ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཤང་ཚ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་གོ་ལ་འོད་རབ་གསལ་མ། ཨ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཤང་ཚ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མདོག་དང་ཡང་དག་ལྡན་མ། དོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རུའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དང་། ཤང་ཚ་དབང་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཤང་ཚ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལག་ནས་འབྱུང་མ། ཤང་ཚ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཤང་ཚ་མཚོ་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཤང་ཚ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཤང་ཚ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཤང་ཚ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསུ་མ། ཤང་ཚ་བཀྲ་ཤིས་ཤ་དང་བལ་གྱི། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དུས་ཉིད་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་བདག་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བདུད་ཀྱི་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་བསྐལ་པ་འཇིག་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་བདུན་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། དག་པ་བཞིན་དུ་བོད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་གུད་ནས་བསྐོར་བ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་དྷི་མ་གི་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོར་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་མི་རྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་དུ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱིས། དེ་ལྟར་ཞི་བ་ལ་ནི་འཇུག་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བྱས་པའི་འོད་རབ་འབར་མ། ཕྱག་འཚལ་སོར་མོའི་ཆུ་ནི་གཅིག་གིས། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གྱིས་དུས་ཉིད་འདྲེན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཤ་ཟ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་བུ་རྒྱུད་ཚོགས་རྣམས་འཕྲོག་མ། ཤ་ཟ་རབ་ཏུ་བསྐལ་པ་འཇིག་པའི། ཨོ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞི་བ་རབ་བཞད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་ཕྱུག་མཛད་མ། ཤ་ཟ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཤ་ཟ་ཟླ་འོད་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། ཐག་པ་བཞིན་དུ་བུད་ནས་མཛད་མ། ཤ་ཟ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཤ་ཟ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཤ་ཟ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཤ་ཟ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཤ་ཟ་ཏོ་རུའི་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བནྡ་ར་དང་དེ་བཞིན། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཤ་ཟ་ལྷ་ཡི་ཚོགས་ནི་བསྣམས་པས། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་པ་དུ་གསོད་མ། ཤ་ཟ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། སྤྱོད་དང་རྨི་ལམ་ངན་པ་སེལ་མ། ཤ་ཟ་ཉི་མ་ཟླ་བ་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཤ་ཟ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཐུགས་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏོ་རུའི་ཞབས་དེ་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཤ་ཟ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་གྱི། གེ་སར་ཞི་བ་ལག་ནས་འབྱུང་མ། ཤ་ཟ་སྟོང་གི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་བསགས་པར་བྱ་མ། སྐར་མ་སྟོང་ཕྲག་རྫོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཤ་ཟ་སོ་སྔོན་ཆུ་གནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་དུད་འགྲོའི་དགའ་སྟོན་ཞི་བ། རོལ་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཤ་ཟ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཤ་ཟ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཤ་ཟ་བརྒྱ་བྱིན་མི་ལ་ཚངས་པ། གདོང་ལ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཤ་ཟ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཤ་ཟ་ཏོ་རུའི་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆོས་ཀྱི་སྤྱན་གཉིས་དོན་གཉིས་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཤ་ཟ་དཀོན་མཆོག་གསུམ་དང་ཕྱག་གི་སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་བུ་རྒྱུད་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགེ་བ་འདི་སྤེལ། ཨོ་རྒྱན་བུ་རྒྱུད་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། ལུས་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་གཉིས་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། འཕོ་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་ཟླུམ་པོས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། ཐག་པ་བཞིན་དུ་བུད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། བདུད་ཀྱི་གདོན་གྱི་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོ་བའམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དགའ་ཡི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རུའི་ཞབས་ནི་བརྡབས་པའི། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་བཅས། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་མོས་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ། དུག་རྣམས་མ་ལུས་དཔའ་བརྟུལ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱི། སྤྱོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞལ་གཉིས་པོ་ལ་འོད་རབ་གསལ་མ། ཨ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རུའི་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱི་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་གཅིག་ཁ་གཅིག་ལག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བཞད་པ་ལག་ནས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་ཀྱང་ནི་ཚགས་པར་ཤར་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་བརྗིད་པའི་འོད་རབ་འབར་མ། ཕྱག་འཚལ་གསུང་སྔོན་ཆུ་ནས་སྐྱེས་ཀྱི། པདྨའི་མཆོག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་མ་མཆོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཡི་ཡི་གེ། འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་ལ་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་བཀྲ་ཤིས་ཆར་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་གཡོན་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་བཞིན་དུ་འབར་མ། ཕྱག་འཚལ་ཏུ་རུའི་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམས་ནི་འཇོམས་མ། ཆུ་སྐྱེས་སྤྱན་གཉིས་དོན་གཉིས་ལྡན། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་དང་ཕྱག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་འགེངས་པའི། རང་གི་བུ་རྒྱུད་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགེ་བ་འདི་སྤེལ། ཨོ་རྒྱན་བུ་རྒྱུད་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། ལུས་དང་འཇིག་རྟེན་དབང་ཕྱུག་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། གྲུ་གཉིས་གཡོ་བའི་ཡི་གེ་ཧཱུྃ་གིས། ཕུང་བ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་འོད་ཟླུམ་པོས་དབུ་བརྒྱན། བདེན་པ་ཐམས་ཅད་ཤིན་ཏུ་འབར་མ། ར་བའི་སྟེང་ན་འོད་དཔག་མེད། ཐག་པ་བཞིན་དུ་བུད་ནས་མཛད་མ། ཕྱག་འཚལ་བསྐལ་པའི་ཐ་མའི་མེ་སྟག། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བ་གང་། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གིས། བདུད་ཀྱི་གདོན་གྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་གྱི་ཡི་གེ་ཧཱུྃ་གིས། རིག་པ་བདུན་པོ་རྣམས་ནི་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། གསོལ་བའམ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་འགའ་ཡིས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་ངག་ནི་བཀོད་པས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་རྡོ་རུས་ཞབས་ནི་བརྡབས་པས། ཧཱུྃ་གི་ནག་པོའི་ས་བོན་ཉིད་མ། རི་རབ་བྷནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་མོས་བསྣམས་པའི། རི་རབ་རྟགས་ཅན་ཕྱག་ན་བསྣམས་མ། ཏཱ་ར་ཉི་ཤུ་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་དུ་གསོད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་གིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་ཆོས་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཞབས་གཉིས་གོ་ལ་འོད་རབ་གསལ་མ། ཨ་ར་ཉི་ཤུ་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་གསོད་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་ཏོག་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་རྡོ་རུས་ཞབས་འདི་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དག། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱ་སྒྲོལ། རྡོ་རུས་བསྣམས་མ་རྣམས་ལ་སྒྲོལ། སྒྲོལ་མ་ལ་ཡང་ཕྱག་འཚལ་བསྟོད། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ལྡན་སྤྱན་ལྗང་སྒྲོལ། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདོག་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བསྟན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་བསྟོད། 16་ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདུད་བཞི་ཀུན་གྱི་ཕྱག་ལས་བྱུང་། འཕགས་མ་སྒྲོལ་མ་ལ་ཕྱག་འཚལ། འཁོར་ལོ་དཀར་པོའི་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཞིང་ཁམས་ཐམས་ཅད་ཡོངས་སུ་དག་པ་ལ། རིན་ཆེན་མེ་ཏོག་མང་པོ་ཆར་སོགས་བཀྲམ། དུས་གསུམ་སངས་རྒྱས་ཐམས་ཅད་དགྱེས་པའི་ཡུམ། ཡུམ་གྱུར་སྒྲོལ་མ་ཁྱོད་ལ་ཕྱག་འཚལ། འཕགས་མ་སྒྲོལ་མ་སྒྲོལ་མཛད་ཡུམ། ཡེ་ཤེས་འཁོར་ལོ་ཚད་མེད་མ། ལྷ་མོ་ཁྱོད་ལ་གསོལ་བ་ནི། བདག་གི་ཚེ་ཡི་བར་ཆད་ནད་དང་སྡུག་བསྔལ་ཐམས་ཅད་ལས། ནུས་ལྡན་ཁྱོད་ཀྱིས་བསྐྱབ་ཏུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩོལ། མ་ལུས་བདག་ལ་གནང་བར་མཛོད། འཕགས་མ་ཁྱོད་ལ་དད་བྱས་པས། དེ་ལ་རྟག་ཏུ་བུ་བཞིན་གུས། བདག་ཀྱང་ཁྱོད་ལ་གསོལ་འདེབས་ཀྱིས། ཐུགས་རྗེས་སྐྱབས་མཆོག་སྩལ་དུ། ལྷ་མོ་ཀུན་ཏུ་བདག་འདྲའི་མདོག། སྒེག་ཅིང་སྟོབས་པའི་ཕྱག་རྒྱ་ཅན། ཟུང་བཟང་རིན་ཆེན་རྒྱན་གྱིས་སྤྲས། མཛེས་པ་དར་གྱི་མེ་ཏོག་པདྨ་ལྟ་བུའི་གདན་དབུས་སུ། ཞབས་གཉིས་རྡོ་རྗེའི་སྐྱིལ་ཀྲུང་བཞུགས། ཞབས་བཞི་ཕྱག་གཉིས་འཛུམ་པ་ཅན། དུས་གསུམ་སངས་རྒྱས་དགྱེས་པའི། ལྷ་མོ་ཁྱོད་ལ་རྟག་ཏུ་འདུད། ཁྱོད་ལ་དཔག་བསམ་བསྟོད་པས་ནི། བདག་ཀྱང་བྱང་ཆུབ་འགྲོ་བ་ལ། དུས་འདི་ནས་བཟུང་བྱང་ཆུབ་བར། ཁྱོད་ཕྱོགས་རྣམས་ཤེས་གྱུར་ཅིག། དོན་གྱི་ཕུན་སུམ་ཚོགས་པར་ཤོག། མ་སྐྱེ་བ་མེད་པའི་ཆོས་དབྱིངས་ན། ཡུམ་རྗེ་བཙུན་ལྷ་མོ་སྒྲོལ་མ་བཞུགས། དུས་གསུམ་ཀུན་ལ་བདེ་སྟེར་མ། བདག་འཇིགས་པ་ཀུན་ལ་སྐྱབས་སུ་སོང་། རང་ཆོས་སྐུར་ཡིན་པར་མ་ཤེས་པར། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བ་ སེམས་ཅན་ལ། ཡུམ་ལྷ་མོ་རྒྱུད་ཀྱི་རྒྱ་མཚོ། ཆོས་ཉིད་མེད་རྒྱུད་ལས་མ་སྐྱེས་པར། བདག་ཉིད་ཚིག་གི་རྗེས་འབྲངས་ནས། སྒྲོ་བཏགས་ངན་པ་ལུས་པ་ལ། ཡུམ་ཡང་དག་གི་ལྷ་མོ་རྒྱ་མཚོ། རྟོགས་པར་དཀའ་བ་རང་གི་སེམས། མཐོང་ནས་སྒོམ་པ་མི་བྱེད་པའི། བྱ་བ་ངན་པ་ཡོད་པ་ལ། ཡུམ་དྲན་པའི་ལྷ་མོ་རྒྱ་མཚོ། སེམས་རྣལ་འབྱོར་གཉིས་མེད་ཡེ་ཤེས་ལ། གཉིས་སུ་འཛིན་པའི་བག་ཆགས་ཀྱིས། ཇི་ལྟར་བྱས་ཀྱང་བྱིང་བ་ལ། ཐུགས་གཉིས་མེད་ཀྱི་ལྷ་མོ་རྒྱ་མཚོ། ཡང་དག་གི་དོན་ལ་གནས་བྱས་ཀྱང་། རྒྱུ་འབྲས་ཀྱི་རྟེན་འབྲེལ་མི་བྱེད་པའི། ཤེས་བྱའི་དོན་ལ་རྨོངས་པ་ལ། ཡུམ་ཀུན་མཁྱེན་གྱི་ལྷ་མོ་རྒྱ་མཚོ། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་ཀྱི། རབ་ཏུ་རྣམ་སྨིན་གང་ཟག་ལ། ཡུམ་རྫོགས་སངས་རྒྱས་ཀྱིས་བསྐྱབ་ཏུ་གསོལ། བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ནས་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དྲི་མ་སྟོབས་བཅུའི་མཚོ་རབ་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་གྲོལ་བར་བྱེད་པ་ལ། བར་ཆད་གདོན་བགེགས་རིམ་གྲོ་ནད་དང་། དུས་མིན་འཆི་བ་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་རྒྱ་མཚོ་ཉེ་བར་གཟིར་བ་རྣམས། མྱུར་དུ་ཞི་ཞིང་མེད་པར་མཛད་དུ་གསོལ། དགེ་འདུན་མཆོད་རྟེན་ལ་ནི་དད་པ་ཡིས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། ལུས་ཅན་རྒྱལ་བའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། སྒྲུབ་ལ་བརྩོན་ཅིང་དམ་ཆོས་འཕེལ་བ་དང་། རྟག་ཏུ་རྒྱུན་དུ་བྱང་ཆུབ་ཐོབ་པ་དང་། སྟོང་ཉིད་དོན་རྟོགས་བྱང་སེམས་རིན་པོ་ཆེ། ཡར་ངོ་ཟླ་ལྟར་འཕེལ་ཞིང་རྒྱས་པར་མཛོད། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་འདིར། པད་མོ་དམ་པ་ཤིན་ཏུ་མཛེས་ལ་དགྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་བྱས། བདག་གིས་ཚེ་རབས་ཀུན་ཏུ་སྒྲུབ་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། མངོན་བྱང་ཞལ་གཅིག་ཕྱག་གཉིས་མྱུར་ཞི་མ། ཡུམ་གྱུར་ཨུ་བ་རྣམས་ཀྱི་བཀྲ་ཤིས། རྒྱལ་ཡུམ་སྒྲོལ་མ་དཀྱིལ་འཁོར་ཙནྡྲ་དང་། འཁོར་ས་འཁོར་ཚེ་ཚེ་བདག་ཤིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། འདི་འདྲ་འཁོར་རྣམས་རྟག་ཏུ་གྱུར་པ། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨེ་མ་ཧོ། རང་སྣང་གཡོ་ལོ་འཁོར་བའི་ཞིང་ཁམས་སུ། རྗེ་བཙུན་འཕགས་མ་སྒྲོལ་མ་ཐུགས་རྗེ་ཅན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། འཇིགས་བརྒྱའི་གཡུལ་ལས་སྒྲོལ་བར་མཛད་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨེ་མ་ཧོ། རང་སྣང་གཡོ་ལོ་འཁོར་བའི་ཞིང་ཁམས་སུ། རྗེ་བཙུན་འཕགས་མ་སྒྲོལ་མ་ཐུགས་རྗེ་ཅན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། འཇིགས་བརྒྱའི་གཡུལ་ལས་སྒྲོལ་བར་མཛད་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨེ་མ་ཧོ། རང་སྣང་གཡོ་ལོ་འཁོར་བའི་ཞིང་ཁམས་སུ། རྗེ་བཙུན་འཕགས་མ་སྒྲོལ་མ་ཐུགས་རྗེ་ཅན། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། འཇིགས་བརྒྱའི་གཡུལ་ལས་སྒྲོལ་བར་མཛད་དུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་སྒྲོལ་མ་ལྷ་ཚོགས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག།